ལྷ་ས་ཚོགས་པའི་གོ་སྒྲིག་འོག་ལ་ཡ། ང་ཚོའི་གི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ཆེད་དུ་ཡ་འདུག་ལས་གཞི་སྤེལ་གནང་གི་ཡོད་རེད། ཁོར་ཡུག་གཙང་སྦྲ་བཟོས་གནང་གི་ཡོད་རེད། དེ་སོང་ཙང་དབྱིན་ཇི་དང་རྒྱ་གར་བོད་པ་ཚོ་ཡ་འདུག་ང་ཚོའི་གི་ལས་གཞི་ནང་ལོགས་ལ་ཡ་མཉམ་ཞུགས་གནང་རོགས་བྱེད་ལབ་འབོད་སྐུལ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ང་ད་ལྟ་ཡོད་ས་དེ་ཡིན་ན་བཞུགས་སྒར་རྡ་རམ་ས་ལ་གི་མེག་ལོར་གན་ཇི་གི་ཁྲོམ་གཞུང་དེ་རེད། ཨ་ནི་ཅིག་དེ་རིང་ཡིན་ན་ཨ་ནི་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་གོ་སྒྲིག་གི་འོག་ནས་ད་ང་ཚོའི་གཙུག་ལག་ཁང་གི་གཡས་གཡོན་དང་ད་ག་ནང་བཞིན་གྱི་ད་ཅིག་མེག་ལོར་གན་ཇི་གི་ཁྲོམ་གཞུང་དུ་བ་ལ་གཙང་མ་བཟོ་བསྡད་ཀྱི་འདུག་ལགས་སོ་རྒན་ལགས། ད་རྣམ་པ་ཚོའི་ངོས་ནས་ད་ཅིག་ཟླ་བ་རེ་རེ་གི་བདུན་ཕྲག་གཟའ་སྤེན་པ་གསུམ་པ་དེ་ལ་ཡ་ཨ་ནི་ཅིག་རྣམ་པ་ཚོས་ད་ཅིག་གཙུག་ལག་ཁང་གི་གཡས་གཡོན་དང་ད་ག་ནང་བཞིན་གྱི་མེག་ལོར་གན་ཇི་ཁུལ་གྱི་ད་ཅིག་ཁོར་ཡུག་གཙང་མ་ཞིག་བཟོ་གི་ཡོད་དུས། ཨ་ནི་ཅིག་རྣམ་པ་ཚོས་ལས་གཞི་འདི་ག་དུས་ནས་འགོ་བརྩམས་ཡིན་ན། ཨ་ནི་ཅིག་བརྩམས་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡིན་ན། ད་སྤྱིར་བཏང་མཁྱེན་གསལ་རེད་བསམ་གྱི་འདུག་ད་འཛམ་གླིང་ཡུལ་གྲུ་མང་པོ་ཅིག་ལ་ཁོར་ཡུག་གཙང་མ་བཟོ་ཡ་དང་ཁོར་ཡུག་གོད་ཆག་ཡོང་གི་ཡོད་དེ། ད་ཅིག་ཆབ་སྲིད་ཀྱི་མི་སྣ་ཁག་རེད། རྩོམ་པ་པོ་རེད། ཨ་ནི་དེ་མིན་གྱི་ཨ་ནི་ཅིག་མང་པོ་ཅིག་ད་གསུངས་བསྡད་ཡོད་རེད། ད་གསུང་གི་ཡོད་རེད་ལབ་ན་ཨ་ནི་དེ་འདྲ་སོང་ཙང་ང་ཚོའི་སྤྱི་ཚོགས་འདི་ཆ་བཞག་ནས་ད་དམིགས་བསལ་གྱི་ལྷ་ཚོགས་པ་ཆ་བཞག་ན་ང་ཚོ་འདི་ད་ཁོར་ཡུག་གི་ལས་ཀ་དེ་འགོ་བཙུགས་ནས་ད་ཅིག་ལྷ་འགོ་བཙུགས་ནས་ཅིག་ཁོར་ཡུག་ལ་སོགས་པའི་ཨ་ནི་སྤྱི་ཚོགས་ཞབས་ཞུ་གི་ལས་རིགས་མང་པོ་ཅིག་བརྩམས་བསྡད་ཡོད་རེད། དམིགས་བསལ་གྱི་ད་ཟླ་བ་རེ་གཙང་མ་བཟོ་ཡ་དེ་ལོ་སྔོན་མ་དེ་ནས་ཅིག་འགོ་བཙུགས་བྱས། ཨ་ནི་ང་ཚོས་ཟླ་བ་རེ་ཨ་ནི་མེག་ལོར་གཡས་གཡོན་གྱི་ཨ་ནི་ད་ཁོ་རང་ཚོ་དེ་ལ་ད་ཅིག་གད་སྙིགས་གཡུག་མ་ཆོག་པའི་ས་ཆ་ཨ་ནི་ཅིག་དེ་འདྲ་གཡུག་དེ་དེ་ཚོ་ཚང་མ་གཙང་མ་བཟོ་ཡ་དེ་ད་ལོ་2016ནས་འགོ་བཙུགས་བྱས་ཨ་ནི་ད་ལྟ་བར་དུ་བྱས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་དེ་རིང་འདི་ནས་བལྟས་པ་ཡིན་ན་འདིའི་ནང་ལ་ཡ་ད་ཕྱི་རྒྱལ་བ་མང་པོ་འདུག་ལ། ད་ནང་བཞིན་གྱི་ང་རང་ཚོ་ཅིག་སེར་སྐྱ་ཕོ་མོ་མང་པོ་ཅིག་མཉམ་ཞུགས་བྱས་ཤག་ཨ་ནི་ཅིག་རྣམ་པ་ཚོས་ད་ཅིག་རྟག་པར་འདི་གི་ལས་འགུལ་དེ་སྤེལ་བསྡད་ཀྱི་ཡོད་དུས་ཡང་ཅིག་ནང་ལ་མཉམ་ཞུགས་བྱེད་མཁན་དེ་ཚོ་ག་འདྲ་འདྲ་ཆགས་ཀྱི་འདུག་ད་དེ་སྟབས་མ་ལེགས་ལ་ཞུས་ན་རེད། ད་བློ་ཕམ་དགོས་ཡ་ཅིག་ལ་ད་དེ་དཔེ་ཉུང་ཉུང་ཞེ་པོ་ཅིག་རེད། ད་ང་ཚོ་དེ་ཁོར་ཡུག་གཙང་མ་བཟོ་དུས་ང་ཚོ་དང་བླངས་བྱས། ཨ་ནི་དང་བླངས་དེ་ཚོ་ཡིན་ནའི་ལས་ད་བོད་པ་དང་རྒྱ་གར་ཞེ་དྲག་ཉུང་ཉུང་རེད། ཨ་ནི་མང་ཆེ་ད་ཕྱི་རྒྱལ་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ང་ཚོ་ལས་བྱེད་དང་སློབ་ཕྲུག་ཁག་གིས་ཨ་ནི་འགན་འཁྱེར་བྱས་བཙུགས་འགན་འཁྱེར་བྱས་ཨ་ནི་གཙང་མ་དེ་བཟོས་བསྡད་ཡོད། ད་མི་མང་གི་མཉམ་ཞུགས་དང་ཨ་ནི་ཚོགས་སྡེ་ཁག་གི་མཉམ་ཞུགས་བྱས་ཏེ་དཔེ་ཆེས་ཉུང་ཉུང་རེད་ཤག་ལ། ད་དེ་བློ་ཕམ་གྱི་གནས་སྟངས་ཅིག་རེད་ཤག་དེ། ནང་ལ་ཨ་ནི་ཡིན་ནའི་ལས་ད་ཕ་གི་གིས་བྱེད་ཀྱི་མི་འདུག་ངས་བྱེད་ཀྱི་མིན། ཕ་གི་གཡུག་འདུག་ངས་ཡར་འགྲོ་གི་མིན་ལབ་ནས་ང་ཚོ་ཁོར་ཡུག་གི་གནས་སྟངས་དེ་ད་ཇེ་ཞན་དུ་ཇེ་ཞན་དུ་ལོ་རེ་ནས་ལོ་རེ་འགྲོ་བསྡད་ཡོད་ར། དེ་འདྲའི་གི་ཨ་ནི་ཛ་དྲག་གི་གནས་སྟངས་ཅིག་ལ་ད་ང་བྱེད་ཀྱི་མིན། ང་ཁོ་བྱེད་ཀྱི་རེད་བཞག་བཞག་པ་ནི་ད་ལག་ཐག་ཡ་ཅིག་མེད་པ་ཅིག་ད་དམིགས་བསལ་གྱི་ད་དེ་ང་ཚོ་མེག་ལོར་གན་ཇི་དེ་སྐྱབས་མགོན་རིན་པོ་ཆེ་བཞུགས་སའི་གི་ཨ་ནི་བཞུགས་སྒར་སོང་ཙང་ཨ་ནི་ཅིག་ང་ཚོ་ཁོར་ཡུག་དེ་བཙོག་པོ་བཟོས་ནས་ཅིག་བོད་པ་དང་རྒྱ་གར་གྱི་གཡུག་ཤག་གསུང་ལབ་ཀྱི་མི་འདུག་ད། ཏཱ་ལའི་བླ་མ་ཁོ་རང་གི་ཁོར་ཡུག་ཐོག་ལ་ཞེ་པོ་ཅིག་གསུང་གི་འདུག་ཡིན་ནའི་ཁོ་རང་བསྡད་ས་དེ་བཙོག་པོ་ཞེ་པོ་འདུག་སྐྱབས་མགོན་རིན་པོ་ཆེ་མཚན་ཤས་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་ཙང་ང་ཚོ་དམིགས་བསལ་གྱི་གཙུག་ལག་ཁང་དང་དེའི་ཡུལ་ལ་དམིགས་བསལ་གྱི་བྱེད་དགོས་ཡ་དེ་རྒྱུ་མཚན་དགོས་པ་རྒྱུ་མཚན་དེ་འདྲས་བྱེད་དགོས་ཡོད། སྤྱིར་བཏང་དེ་ང་ཚོ་ད་དྷ་རམ་ས་ལ་ཁོར་ཡུག་ཚན་པ་ཡོད་པ་ཁོང་ཚོ་གི་ད་ཅིག་illegal dump site ལབ་འདུག་ཁོང་ཚོ་ཅིག་གཡུག་མ་ཆོག་པའི་ས་ཆ་དེ་འདྲས་ད་གད་སྙིགས་མང་པོ་ཞིག་གཡུག་བཞག་འདུག་ཨོ་དེ་ཚོ་ལ་ཨ་ནི་ང་ཚོ་གཙང་མ་བཟོ་རོགས་བྱེད་ཟེར་ཨ་ནི་འབོད་སྐུལ་ཞུ་འདུག་དེ་ནང་བཞིན་གྱི་ང་ཚོ་གི་ཨ་ནི་དེ་ཉིན་ཨ་ནི་ས་ཆ་མང་པོ་ཞིག་དེ་འདྲས་illegal dumping site དེ་འདྲས་མང་པོ་ཅིག་ཨ་ནི་ང་ཚོ་གཙང་མ་ཞུ་བཟོས་ཡོད་ཞུ་ཡ་ཡིན་ལ། ཨ་ལ་ལགས་སོ། སྔོན་མ་འགྲོ་ཅིག་ན་ཁོར་ཡུག་ཚན་པའི་ངོས་ནས་ད་ཅིག་རྡ་རམ་ས་ཁུལ་གྱི་ད་ཅིག་གད་སྙིགས་སྒམ་དེ་ཚོ་ལེན་ཡ་དང་ཅིག་དེ་འདྲས་ཀྱི་གཙང་མ་བཟོ་གི་ཡོད་བསམ་སོང་། ད་ལྟའི་ཆ་ལ་དེ་ཡོད་རེད་པས། ཁོར་ཡུག་ཚན་པ་དེ་མུ་མཐུད་ནས་ཕྱག་ལས་གནང་གི་འདུག་ཡིན་ནའི་ཁོ་རང་ཚོ་ལ་དཀའ་ངལ་མང་པོ་ཞིག་འདུག་ད་ང་ཚོ་ཕར་བཅར་བྱས་ད་དེ་འདྲའི་དཀའ་ངལ་འདུག་ཁོར་ཡུག་དེ་འདྲའི་བཙོག་པོ་ཆགས་འགྲོ་གི་འདུག་ཕྱག་ལས་གནང་དགོས་འདུག་ཞུ་དུས་ཁོ་རང་ཚོ་ལ་དེ་ལས་མང་བ་ཅིག་འགྲེལ་བཤད་སྐྱོན་ཡ་འདུག་ཆ་བཞག་ན་བོད་པའི་གི་ད་ཅིག་དེ་མེག་ལོར་ས་གནས་དེ་ཉིད་དང་རྡ་རམ་ས་ལ་ས་གནས་དེ་ནས་བོད་པ་དེ་ཚོ་ནི་ད་ཁོར་ཡུག་གི་ཆེད་དུ་སྒོར་མོ་250ཅིག་ཕུལ་དགོས་ས་རེད། ཕུལ་དགོས་ཀྱི་ས་རེད། ད་དེ་ཕུལ་ཡ་ལ་ཨ་ལས་རྙོག་དྲ་ལུང་པ་གང་བཤད་འདུག་ཚོགས་སྡེ་ཁག་གིས་དེ་གནང་དགོས་རེད། ཚོགས་སྡེ་ཁག་མང་པོ་ཅིག་གིས་དེ་གནང་གི་མི་འདུག་ཆ་བཞག་ང་ཚོ་ཟེར་བ་ནི་སྒོར་མོ་5000འདུག་ཕུལ་བསྡད་ཀྱི་ཡོད། ལོ་རེ་ལ་འདུག་ཁོར་ཡུག་ཚན་པ་ལ་ཕུལ་བསྡད་ཀྱི་ཡོད། ཡིན་ན་ང་རང་ཚོ་ལས་ཀ་བྱེད་པ་མཉམ་དུ་ལ་ཁོར་ཡུག་ཚན་པའི་ཕྱག་ལས་དེ་ལ་ང་ཚོ་རྗེས་སུ་ཡི་རང་ཞུ་ཆེད་རྒྱབ་སྐྱོར་གྱི་མཚོན་བྱེད་སྒོར་མོ་5000ཅིག་འདུག་མུ་མཐུད་ནས་ཕུལ་གྱི་ཡོད་ལ་ནི། དེ་མིན་གྱི་ཨ་ནི་ཁོ་རང་ཚོ་ཡང་ཅིག་ཁོར་ཡུག་གི་ལས་བྱ་དེ་འདྲས་དང་ལས་འགུལ་དེ་འདྲས་སྤེལ་གྱི་ཡོད་ཚེ་ང་ཚོ་མཐའ་གཅིག་ཏུ་མཉམ་ཞུགས་ཞུ་ཡོད་ཞུ་ཡ་ཡིན་ལ། དེ་འདྲས་སོང་ཙང་ཨ་ནི་དེ་ད་ཁོ་རང་ཚོ་ལ་དཀའ་ངལ་མང་པོ་ཅིག་ད་ལྟ་དེ་ཁོ་རང་ཚོ་དེ་ལབ་འདུག་ད་དེ་གཞུང་ནས་མར་ལས་ཀ་སྤྲད་ཡ་ཅིག་འདུག་དེ་ཁ་ཐུག་ཁོང་ཚོ་ལ་རག་མི་འདུག་མི་གཞན་དག་ཅིག་བརྒྱུད་བྱས་ལས་ཀ་དེ་རག་དགོས་འདུག་དེ་གི་དངུལ་ལ་སོགས་པ་དེ་ཚོ་རག་ཡ་དཔེ་ཁག་པོ་བྱས་ཅིག་ད་ལྟ་ཁོ་རང་ཚོ་དངུལ་དེ་ད་མི་གི་ད་རེས་ཆ་བཞག་ན་མོ་ཊ་ལ་སྣུམ་བླུག་ཡ་མི་འདུག་ང་ཚོ་གད་སྙིགས་སྒྲུག་ཚར་ནས་མོ་ཊ་བཏང་རོགས་ཞུས་དུས་ཙམ་མོ་ཊ་སྣུམ་བླུག་ཐུབ་པ་མ་རེད། ག་རེ་ཟེར་ན་མི་གི་སྣུམ་བླུག་ས་དེ་ལ་ཁོང་ཚོ་སྒོར་མོ་འབུམ་གཅིག་ལྷག་ཙམ་ཅིག་སྤྲད་ཡ་ལྷག་དེ་ཚོ་སྣུམ་བླུག་རོགས་བྱེད་ཀྱི་མི་འདུག་ས། དེ་རེད་སོང་ཙང་ང་ཚོ་ད་ང་ཚོ་བརྒྱུད་ནས་ཨ་ནི་donation རབ་ཅིག་སློང་བྱས་ཨ་ནི་ད་ལྟ་སྒོར་མོ་2000ཅིག་མོ་ཊ་དེ་གི་ད་སྣུམ་རིན་གྱི་ཚབ་བྱེད་ཀྱི་འདུག་ད་རེས་འདུག་ཞུས་བསྡད་ཡོད་ལ། ཨ་ནི་ཉི་མ་རེ་རེ་ལ་ཡ་མོ་ཊ་ག་ཚོད་བཏང་དགོས་རེད། ཁོང་ཚོས་བྱས་ན་ཞོགས་པའི་མོ་ཊ་གཉིས་ཨ་ནི་ད་ཆུ་ཚོད་ 8་པ་ཕྱེད་ཀ་ནས་ཅིག་དགོང་དག་ཆུ་ཚོད་5་པ་བར་དུ་མོ་ཊ་གཉིས་འདུག་རྒྱུག་རྒྱུག་མོ་ཊ་གསུམ་འདུག་འགྲོ་འགྲོ་བ་ཡིན་གསུང་གི་འདུག་ཡིན་ནའི་ད་མི་མང་གིས་འདི་ཡོང་གི་ཡོང་གི་ལ་གད་སྙིགས་གང་བྱུང་མང་བྱུང་གཡུག་ཡ་དེ་ད་དཔེ་གོམས་གཤིས་ངན་པ་ཞེ་པོ་ཅིག་རེད་ཤག་ད་ལྟ་ཡིན་ནའི་ད་ལྟ་ང་མར་ཡོང་བའི་སྐབས་ལ་ད་མར་ཤོག་ལ་ད་ཚོང་ཁང་ཡིན་ནའི་རེད། ཨ་ནི་ཟ་ཁང་ཡིན་ནའི་ལ་དེ་འདྲས་ལ་སྐུ་མཁྱེན་ད་འདུག་སེ་མ་གཡུག་རོགས་བྱེད། ཁྱེད་རང་གི་འཁྲིས་ལ་དེ་འདྲས་གད་སྙིགས་མང་པོ་ཞིག་གཡུག་ཤག་ཞོགས་པའི་མོ་ཊ་དེ་འདྲས་ཡོང་གི་འདུག་བ་ལ་དེ་དེང་སང་མོ་ཊ་ཡོང་གི་མི་འདུག་ལབ་མཁན་ཚོ་རེད། དེང་སང་གད་སྙིགས་གཡུག་ས་མི་འདུག་ལབ་མཁན་ཚོ་རེད། གང་ལྟར་འགན་མེད་པའི་སྐད་ཆ་རྐྱང་རྐྱང་བཤད་བསྡད་འདུག་ཁོས་གཡུག་རེད་ངས་གཡུག་མེད་ལབ་མཁན་དེ་འདྲས་རྐྱང་རྐྱང་རེད་ཤག་ད་རྣམ་པ་ཚོའི་ངོས་ནས་རྟག་པར་དེ་གཙང་མ་བཟོ་གི་ཡོད་དུས་ཙང་ནས་ཨ་ནི་གཅིག་གི་གཙང་རུ་འགྲོ་གི་འདུག་ད་བློ་ཕམ་པ་ཅིག་ལ་ང་ཚོ་ད་རེས་གཙང་མ་བྱུང་སང་ཉིན་གཡུག་ཚར་བ་ད། ད་དེ་བློ་ཕམ་ཆེ་ཤོས་དེ་རེད་ལ། ཡིན་ན་ལས་ང་ཚོ་གི་ད་སེམས་ཤུགས་མ་ཆག་ཅིག་ཟླ་བ་རེ་ལ་ཅིག་མུ་མཐུད་ནས་གཙང་མ་བཟོ་ཡ་དེ་ད་ང་ཚོ་གི་འདི་ཅིག་ག་ལ་དམ་བཅའ་རོབ་ཅིག་བྱས་ཅིག་འདུག་ཆོས་དེ་འོས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨོ་ལགས། ཁྱེད་རང་གཉིས་འདི་གཙང་མ་བཟོ་ཡ་ན་མཉམ་ཞུགས་བྱས་ནས་ཐེངས་མ་ག་ཚོད་འགྲོ། ཐེངས་མ་ང་ཐེངས་མ་གསུམ་པ་ཆགས་སོང་ད། ཉི་མ་ཁ་ཤས་ད་ཉུང་འགྲོ་གི་འདུག་ར། ཡང་ཉི་མ་ཁ་ཤས་ཤིག་ལ་ད་མང་ཆེ་དཔེ་མང་པོ་གཡུག་གི་འདུག་ར། ཨ་ནི་རང་འཇགས་འགྲོ་རེད་ཤག་ཨ་ནི་ང་ག་རེ་རེ་བ་ཡོད་ལབ་ན། ཨ་ནི་སོ་སོ་གད་སྙིགས་གལ་སྲིད་སྒྲུག་མ་ཐུབ་ན་ཡ་མར་མ་གཡུག་ན་ཡ་ཡག་པོ་རུ་མཐོང་གི་འདུག་ར། ཨ་འདྲ་རུ། ད་ཐེངས་མ་ཁ་ཤས་ཟིག་ཨ་ནི་མཉམ་ཞུགས་བྱས་ཡིན། ད་ལྟ་འདི་ལྷ་སྤྱི་ཚོགས་ཞབས་ཕྱི་ཁང་ག་ནས་ད་དངོས་གནས་ལྷག་བསམ་རྣམ་དག་ག་ནས་འདི་རིང་ཅིག་ནས་ལས་ཀ་མང་པོ་ཨ་ནི་གོ་སྒྲིག་འདྲ་བོ་བྱས་ཡིན། འདྲ་མི་འདྲ་བྱས་འདུག་ཨ་ནི་སོ་སོ་ཡིན་ན་ཅིག་ད་ག་ལ་གོ་ལྷག་བསམ་རྣམ་དག་གི་ཐོག་ནས་ནི་ཅིག་སྤྱི་ཚོགས་ལ་ཅིག་ཞབས་ཕྱི་ཞུ་ཐུབ་པ་བསམ་ནས་ནི་འདི་འདྲ་བོ་བྱས་ནས་ཞིག་ཡ་ཡིན། གད་སྙིགས་སྤྱི་བཏང་གི་དངོས་གནས་ཉུང་རུ་འགྲོ་གི་འདུག་ད་ལྟ་ང་ཚོའི་འདྲ་བོ་ན་འགྱིག་ཤོག་དང་དེའི་རིགས་ཡིན་ན་དམིགས་བསལ་གི་ནི་དེ་འདི་གཙང་མ་འདྲ་བོ་བཟོ་གི་བསྡད་ན་སྤྱི་བཏང་ཁོར་ཡུག་འདྲ་བོ་དེ་དངོས་གནས་ཅིག་གཙང་མ་འདྲ་བོ་ཆགས། ཨ་ནི་འདི་ཅིག་ད་ག་རེ་གཙུག་ལག་ཁང་གི་དེ་སྐོར་གི་ཁོར་ཡུག་རེད་བ། དམིགས་བསལ་གི་ནི་དེ་ཅིག་གཙང་མ་འདྲ་བོ་ཡོང་གི་འདུག་བསམ་བསམ་གི་སོ་སོ་ཡིན་ན་ཚོར་སྣང་འདྲ་བོ་ཅིག་དམིགས་བསལ་ཡོང་གི་འདུག་གད་སྙིགས་ག་རེ་ག་རེ་འདུག་ཆུ་ཤོག་འདུག་བོ་དན་འདུག་ལྷམ་གོག་འདུག་ཀམ་པ་ལན་དེ་རིགས་འདུག་ད་འདྲ་མི་འདྲ་འདུག་རེད་རེད། འདི་ཚོ་ད་ག་བ་སྐྱེལ་རེད། ད་གཙང་མ་བྱས་ནས་དེ་ནས་ཁོ་ཚོ་གི་རྒྱ་གར་གི་གཙང་མ་བྱས་ནས་མོ་ཊ་དེ་གླ་འོང་ད། དེ་ནས་ལོག་རེད། དེ་ནས་ཁོ་ཚོ་ད་ག་ཁོ་ཁོ་ན། མ་ཤ་ད་ཤོད་གང་ལ་རྒྱ་རྒྱ་དེ་ཚེ་ས་སྟོང་པ་འདྲ་ཆེ་གློ་བུར་ཆེ་ལོག་གི་འདུག་འོ་རེད་རེད། ད་ཁྱེད་ཚོས་དེ་གཙང་མ་བཟོ་ཡ་དེ་ཆུ་ཚོད་ག་ཚོད་བར་དུ། ད་ནི་ཆུ་ཚོད་9་དང་ཕྱེད་ཀ་ནས་འགོ་བརྩམས་སོང་ང་། ད་ག་ཚོད་བར་དུ་བྱེད་ཡ་རེད། ད་ཆུ་ཚོད་9་པ་ཕྱེད་ཀ་ནས་འགོ་བཙུགས་སོང་། ད་12་ཟེར་མ་རེད་ག་ཕལ་ཆེར་ཚར་གྱི་མ་རེད། འོ་རེད་རེད་རེད། ཨ་ནི་ཁྱེད་རང་རྟག་པར་ནང་མཉམ་ཞུགས་བྱེད་ཀྱི་ཡོད་པས། ཨོ་ང་རྟག་པར་མཉམ་ཞུགས་བྱེད་ཀྱི་ཡོད། ཁོར་ཡུག་ཟེར་ཡ་དེ་དཔེ་གལ་ཆེན་པོ་ཡིན་དུས་ཁོ་དེ་ཚོ་དེ་ལ་མི་མང་པོ་གིས་ཁོར་ཡུག་གལ་ཆེན་པོ་རེད་བཤད་གི་ཡོད་རེད། དཔེ་མང་པོ་བཤད་མཁན་ཡོད་རེད། དེ་འོང་ལག་ལེན་དེ་ཚོ་ལྟ་མཁན་རྡ་རམ་ས་ལ་ཞེ་དྲག་མཐོང་ཡ་མི་འདུག་འོང་དེ་ཡིན་དུས་ལྷ་ཡི་ག་དུས་ཡིན་ན་གཙང་མ་བྱེད། དེ་ཉིད་ཡིན་ན་ཕ་དེ་93་ཞག་དེ་བདུན་ཕྲག་གསུམ་པ་དེ་དེ་ནས་བྱེད་རེད། དེ་ནས་ད་ར་ནི་དེ་ད་གླིང་སྐོར་ལམ་ཁ་ད་ཁ་སང་ཁ་ཉིན་ས་ག་ཟླ་བ་ཕ་ཚ་ནི་གླིང་སྐོར་ལམ་ཁ་དེ་ཚོ་དཔེ་བཙུགས་པ་འདུག་བ། འོང་དེ་ཚོ་ཡང་དེ་ར་བྱེད་དགོས་རེད་འགའ་ཞིག་གིས། ད་ཁྱེད་རང་ཚོས་ཅིག་རྟག་པར་གཙང་མ་བཟོས་དུས་ཨ་ནི་ཅིག་གཙང་རུ་འགྲོ་དེ། ད་ཁ་ཐོག་ཁ་ཐོག་ལ་ཡག་པོ་ཆགས་འདུག་བ། ཡིན་ནའང་ཁོ་ང་ཚོ་ཨེ་ཤ་ཡའི་མི་ལ་ཞེ་དྲག་གཙང་མ་དེ་སྔ་མ་ང་ཡིན་ནི་གོམས་གཤིས་འདྲ་དེ་མེད་དུས་འོང་ཚང་མ་གཡོ། ད་དེ་རིང་འདྲ་རེད། མང་ཆེ་ས་རྒྱ་གར་དང་ད་དེ་རིང་མང་པོ་དེ་རིང་བྱེད་གི་འདུག་དེ་ནས་སྦག་སྦག་སུ་དེ་ཚོ་ཡིན་ན་ད་དཔེ་ཞུ་བཙུགས་པ། རྒྱ་གར་དེ་ཚོ་ཀྲུ་རི་དེ་ཚོ་ཡང་དེ་ནས་ཨ་རག་ཆེ་ཙར་ཨ་རག་འཐུང་། དེ་ནས་བོ་དོ་དེ་ཚོ་ཨོ་དེ་ནས་ཆེ་ད་ཅིབ་སི་འདྲ་མང་པོ་ཟ་ཡ་ད་བ་ཕོ་བོང་དེ་ཚོ་ཟ་གཡོ་དཔེ་མང་པོ་འདུག་ད་ལྷ་སྤྱི་ཚོགས་ཞབས་ཕྱི་ཁང་ངོས་ནས་ད་ཅིག་བདུན་ཕྲག་གསུམ་པ་རྟག་པ་ལ་ཨ་ནི་ཅིག་བཞུགས་སྒར་རྡ་རམ་ས་ལ་ཁུལ་ལ་ཡ་གཙང་མ་བཟོ་བསྡད་ཀྱི་ཡོད་རེད་ལ། དེ་དང་མཉམ་དུ་ད་ཅིག་བོད་ཡིག་དང་དབྱིན་ཇི་ད་ཧིན་དི་གསུམ་གྱི་ནང་ལོགས་ལ་ཡ་ད་ཅིག་སོ་སོ་གི་གད་སྙིགས་དེ་ཡག་པོ་ཉར་དགོས་པ་དང་། ད་ག་ནང་བཞིན་གྱི་གད་སྙིགས་དེ་མེ་སྲེག་བཏང་བ་ཡིན་ན་ཁྲིམས་འགལ་ཡིན་པ། ད་ག་ནང་བཞིན་གྱི་ད་ཅིག་གད་སྙིགས་དེ་ག་བ་ག་ས་གཡུག་མ་རུང་བའི་གི་དེ་འདྲའི་གི་གོ་རྟོགས་ཡང་སྤེལ་གི་འདུག་ཡིན་ནའི་ལས་ད་རྣམ་པ་ཚོས་གཟིགས་བསྡད་པ་དེ་རེད། ད་ཅིག་ཤེལ་དམ་དང་ད་ནང་བཞིན་གྱི་འགྱིག་ཤོག་གི་རིགས། ཨ་ནི་ཅིག་ལྷམ་གོག་ལ་སོགས་པ་ད་ཅིག་གད་སྙིགས་དེ་འདྲ་མང་པོ་ཅིག་ད་ལྟ་དེ་ལ་བསགས་ཡོད་པ་དེ་རེད། ད་ག་ནང་བཞིན་གྱི་ད་ཅིག་ཁོང་རྣམ་པས་གི་ད་ཅིག་བདུན་ཕྲག་གསུམ་པ་རྟག་པར་ལ་གཙང་མ་བཟོ་བསྡད་ཀྱི་ཡོད་རེད། དེ་རེད། ཡིན་ན་ཡང་ཨ་ནི་ཅིག་ཉི་མ་ཁ་ཤས་ལ་གཙང་མ་ཆགས་དང་ཡང་དེ་ནས་ཡང་སྔོན་མ་ནང་བཞིན་གྱི་བཙོག་པ་ཆགས་འགྲོ་གི་ཡོད་པ་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། དེ་ང་ཚོ་ལ་ཅིག་གད་སྙིགས་དེ་ཚོ་གཙང་མ་ཉར་ཡག་གི་གོམས་གཤིས་དེ་མེད་ཙང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ལ་འདི་རེད། ད་གད་སྙིགས་གཡུག་ས་མང་པོ་མེད་པའི་དཀའ་ངལ་ཅིག་ཡ། གཡུག་ས་འདུག་ཡ་འདུག་འདུག་དེ་ནི་ར། ཨ་ནི་དེ་ཚོ་ཁ་ཤས་ལ་ཐག་རིང་པོ་ཡོད་བྱས། ཨ་ནི་ཁ་ཤས་འདི་རིགས་ཀྱི་རྒྱབ་ལོགས་དེ་ལ་ང་ཚོ་འདི་སྔན་མ་ཟླ་བ་འདི་སྔན་མ་དེ་ལ་གཙང་མ་བཟོས། ཡང་ཁ་སང་ཁ་ཉིན་བཙོག་པོ་ཞེ་པོ་ཆགས་ཤག་ར། ང་ཚོས་ཀྱི་བོར་ཅིག་རྒྱག་དགོས་བསམ་ནས་ར་རྒྱག་ཆོག་གི་ཡོད་མ་རེད། ད་རྒྱག་བཅུག་གི་མི་འདུག་ དེ་སོང་ཡིན་ཙང་ཨ་ནི་སྒང་ལ་བཞུགས་མཁན་ད་ང་ཚོ་གི་འགོ་ཁྲིད་དེ་ཚོ་རེད། འདི་ཚོ་གི་ས་གནས་འགོ་ཁྲིད་དེ་ཚོ་ལ་འབྲེལ་བ་བྱས་བྱས་ཨ་ནི་གད་སྙིགས་གཡུག་མ་ཆོག་ཡ་གི་ར་བོར་དེ་ནི་སྦྱར་ན་ཡག་པོ་ཟེར་དེ་ཨ་ནི་གཡུག་མ་རོགས་མེད་གི། ཨ་ནི་འདི་མ་གཡུག་རོགས་བྱེད། ཨ་ནི་མི་མང་ལ་ཡ་ཨ་ནི་གཡུག་གི་ཡོད་ན་མ་གཡུག་ལབ་ནས་ར་འབོད་སྐུལ་ཞུ་རོགས་བྱེད་ལབ་ནས་ཨ་ནི་དེ་འདྲ་འདྲ་བོ་བྱས་ན་ཡག་པོ་རེད་བསམ་གི་འདུག་ཟེར། ང་ཚོས་ར་མཚམས་མཚམས་སེམས་ཤུགས་ཆག་མཁན་འདྲ་བོ་བྱེད་ཀྱི་འདུག་ཡ། ཧབ་ཏ་གཅིག་རྗེས་ལ་འགྲོ་གི་ར་རང་འཇགས་ར་ཏག་ཏག་ཁེངས་བསྡད་ཤག་ཨ་ནི་གད་སྙིགས་ཚོགས་རིགས་ཚོགས་རྫས་རེ་ཞིག་ཕར་ཕྱོགས་དེ་ད་དེ་འདྲའི་ཚོགས་པོ་དེ་ནི་གཡུག་ཤག་ཡ། I think it's a really good cause. Yeah, but yeah, I guess everyone will just sort of keep throwing it out again. So yeah, it would be good, I guess, to, I don't know, like, make a change in how people feel about throwing stuff out rather than maybe cleaning it up. But yeah, but I think maybe people seeing us do it, well, it might change the way they think. I don't know. I'm from New York City in the U.S. Well, they have lots of trash cans on every corner. There's a trash can, there's like a picture on it telling people. And so once that consciousness starts and there's a trash can on every street, then you would feel like the odd person out if you're the person littering. So I think they've really worked on that. གད་སྙིགས་འཁྱེར་མཁན་གྱི་མོ་ཊ་དེ་སླེབས་བསྡད་ཤག་དེ་རིང་ཞོགས་ཀའི་ཆུ་ཚོད་9་པ་དང་ཕྱེད་ཀ་ཐོག་ནས་ཉིན་གུང་ཆུ་ཚོད་11་གི་བར་དུ་ཨ་ནི་སློབ་ཕྲུག་ཚོ་དང་དགེ་སློབ་ཚང་མས་ཀྱི་དེ་ལ་གཙང་མ་བཟོས་ནས་ཨ་ནི་གད་སྙིགས་ཚང་མ་དེ་ལ་སྤུངས་ནས་ད་ལྟ་བར་དུ་མོ་ཊ་ལ་སྒུག་བསྡད་སོང་། ཨ་ནི་མོ་ཊ་ད་ལྟ་སླེབས་བྱས་ཨ་ནི་ད་ལྟ་རང་མར་འཁྱེར་ཡ་རེད་ཤག་སྤྱིར་བཏང་གི་ད་མོ་ཊ་ནམ་རྒྱུན་གྱི་ཁོར་ཡུག་ཚན་པའི་གི་མོ་ཊ་དེ་ལ་ཡ་སྣུམ་མེད་པ་བྱས་ཨ་ནི་དེ་དཀའ་ངལ་འཕྲད་ཡོད་ས་རེད་དེ། ཨ་ནི་དབྱིན་ཇི་ཅིག་གི་སྦྱིན་བདག་བྱས་བྱས་ཨ་ནི་དེ་རིང་གད་སྙིགས་དེ་ཚོ་མར་འཁྱེར་ཡ་རེད་ཤག་ཨ་ནི་རྡ་རམ་ས་ལ་ཁུལ་དེ་ང་ཚོ་བོད་པ་གི་རྟེན་གཞི་ད་གཙོ་བོ་དེ་ཆགས་བསྡད་ཡོད་དུས་ཨ་ནི་འདི་ཁ་ལ་དེ་ནི་དེ་ཚོ་ཡིན་ན་ཡང་ཨ་ནི་ཅིག་གད་སྙིགས་གཡུག་པ་གཅིག་པོ་མ་ཡིན་པ་ཨ་ནི་ཅིག་འདི་ལྟ་བུའི་གི་ཁོང་ཚོས་ཨ་ནི་ཅིག་ཁོར་ཡུག་གཙང་བཟོ་གི་ལས་ཀ་འདི་འདྲ་ཅིག་བྱེད་བསྡད་ཡོད་དུས་ཨ་ནི་རྣམ་པ་ཚོ་ཡིན་ནའི་མཉམ་ཞུགས་བྱས་ཏེ་ཨ་ནི་སོ་སོ་འགན་ཅིག་ཆགས་བསྡད་ཡོད་རེད་ལ། ཨ་ནི་གཟའ་སྤེན་པ་གསུམ་པ་རྟག་པར་འདི་ན་མཉམ་ཞུགས་བྱས་ན་གོ་སྐབས་ཡོད་ཡོད་པ་རེད་ཤག